རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆིའུ་ཅན། དེ་རིང་ནི་བོད་ཟླ་6པ་གི་ཚེས་25དང་སྤྱི་ཟླ་8པ་གི་ཚེས་20རེས་གཟའ་ལྷག་པ་ཉིན་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འཇར་མ་ནིའི་གྲོང་ཁྱེར་ཧམ་བྷར་གྷ་ནང་རྟེན་གཞི་བྱས་པའི་བྱང་ཆུབ་ཆོས་གླིང་ཆོས་ཚོགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་བཀའ་བཞིན་བཟང་པོ་ཐོབ་སྟེ། མགོན་པོ་གང་ཉིད་མཆོག་ཟླ་འདིའི་སྤྱི་ཚེས་20ཉིན་བཞུགས་སྒར་ཕོ་བྲང་ནས་ཆིབས་བསྒྱུར་བསྐྱངས་ཡོད་འདུག། སྐབས་དེར་རྡ་ས་ཁུལ་དུ་གནས་སྡོད་དད་ལྡན་སེར་སྐྱ་མི་མང་རྣམ་པས་ལག་ཏུ་དཀར་གཙང་མཇལ་དར་དང་མེ་ཏོག་བདུག་སྤོས་སོགས་ཐོགས་ཏེ་ཕེབས་སྐྱེལ་ཞུས་པ་རེད། མགོན་པོ་གང་ཉིད་མཆོག་གིས་འཇར་མ་ནི་གི་གྲོང་ཁྱེར་ཧམ་བྷར་གྷ་ནང་འཇིག་རྟེན་གྱི་བཟང་སྤྱོད་ཅེས་པའི་འགོ་བརྗོད་འོག་མི་སོ་སོ་གི་རང་བཞིན་ལྷན་སྐྱེས་ཀྱི་ཡ་རབས་གཤིས་བཟང་གི་རིན་ཐང་ཞེས་པའི་བརྗོད་གཞི་ཐོག་ལམ་སྟོན་བཀའ་སློབ་སྩལ་རྒྱུ་དང་། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་གསུང་ཆོས་གནང་རྒྱུ། འཇར་མ་ནིའི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་སྟེ་མི་ལོ་25འཁོར་བའི་དུས་དྲན་མཛད་སྒོ་ལ་ཆིབས་བསྒྱུར་གནང་རྒྱུ་སོགས་མཛད་འཆར་མང་པོ་བསྐྱང་རྒྱུ་ཡིན་འདུག། མདོ་སྨད་བོང་སྟག་དགོན་པ་གི་དགེ་འདུན་པ་དམ་ཆོས་ཚུལ་ཁྲིམས་ལགས་བཙོན་འཇུག་གི་དུས་ཡུན་ཚང་རྗེས་ཕྱིར་ཕ་ཡུལ་དུ་བསྐྱལ་འདུག། སྤྱི་ཚེས་10གི་ཉིན་འདི་ག་གནས་ཚུལ་འབྱོར་བ་ལྟར་ན། དེ་སྔོན་སྤྱི་ལོ་2012ལོ་སྤྱི་ཟླ་2པ་མཚོ་སྔོན་གྱི་ཐེམ་ཆེན་རྫོང་བོང་སྟག་དགོན་པ་གི་དགེ་བསྐོས་ཟུར་པ་དང་དཔེ་ཁྲིད་དགེ་རྒན་དམ་ཆོས་བཟང་པོ་ལགས་ཀྱིས་བོད་མི་རིགས་ཀྱི་རང་དབང་ཆེད་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་གྱུར་རྗེས། དོན་རྐྱེན་དེ་དང་འབྲེལ་བ་ཡོད་ཚུལ་གྱི་ཁག་དཀྲི་འོག་རྒྱ་ནག་གཞུང་ནས་དགོན་པ་དེ་གི་དགེ་འདུན་པ་དགུ་དང་མི་སྐྱ་གཅིག་བཅས་ལ་ལོ་1ནས་10བར་གྱི་དུས་ཡུན་འདྲ་མིན་གྱི་བཙོན་འཇུག་ཁྲིམས་ཆད་བཅད་པ་དང་། དེ་དག་གྲས་ཀྱི་ཕ་ཡུལ་ཐེམ་ཆེན་རྫོང་ཁ་མ་ཡུལ་ཚོ་ནས་ཡིན་པའི་དགེ་འདུན་པ་དམ་ཆོས་ཚུལ་ཁྲིམས་ལགས་ཟླ་འདིའི་སྤྱི་ཚེས་10གི་ཉིན་ལོ་2དང་ཕྱེད་ཀ་གི་བཙོན་དུས་ཚང་རྗེས་གློད་གྲོལ་ཐོབ་ཡོད་པ་རེད། ཐེམ་ཆེན་རྫོང་སྲིད་ཁྲིམས་ལས་ཁུངས་ཀྱི་འབྲེལ་ཡོད་མི་སྣས་ཁོང་ལ་བོད་མི་ཚོ་ཕེབས་བསུ་ཞུ་མི་ཆོག་པར་བཀའ་རྒྱ་བཏང་ཡོད་ནའང་། ཁོང་རང་ཁྱིམ་དུ་འབྱོར་མ་ཐག་ཁོང་གི་ཆོས་གྲོགས་དང་ཁྱིམ་མཚེས་གཉེན་ཉེ་འཁོར་སོགས་ནས་ཁོང་ལ་མཇལ་དར་བསྒྲོན་པ་དང་། སྡེར་ཁ་འགྲིག་པ་སོགས་བྱས་ཏེ་དགའ་བསུ་གི་རྣམ་པ་ཤུགས་ཆེ་བསྟན་འདུག། བོད་དེ་བཞིན་དེ་སྔ་དང་མ་འདྲ་བར་ཚ་དྲོད་དང་ཆར་པ་སྦགས་བཙོག་ཆེ་རུ་ཕྱིན་པ་སོགས་ཀྱིས་གནོད་སྐྱོན་འགྲོ་སླ་བའི་བོད་ཀྱི་སྐྱེ་དངོས་དང་སྐྱེ་དངོས་དེ་གི་ཐོག་འཚོ་རྟེན་བྱེད་བཞིན་པའི་མི་རྣམས་ལ་ཉེན་ཚབས་ཆེན་པོ་བཟོ་བཞིན་ཡོད་པར་བོད་མཐོ་སྒང་གི་ཁོར་ཡུག་ལ་རྒྱ་ཆེ་བོ་གི་ཞིབ་འཇུག་བྱས་པའི་གྲུབ་འབྲས་བརྒྱུད་ནས་ཤེས་རྟོགས་བྱུང་འདུག། རྒྱ་ནག་གི་ཚན་རིག་ཞིབ་འཇུག་སློབ་གཉེར་ཁང་དང་བོད་རང་སྐྱོང་ལྗོངས་ཟེར་བའི་ས་གནས་སྲིད་གཞུང་གཉིས་ཀྱིས་ཟླ་འདིའི་སྤྱི་ཚེས་9ཉིན་འདོན་སྤེལ་བྱས་པའི་ཞིབ་འཇུག་གི་སྙན་ཐོ་དེ་གི་ནང་། སྤྱི་ཡོངས་ཀྱི་ཆ་ནས་འཛམ་གླིང་གི་གནམ་གཤིས་ལ་འགྱུར་ལྡོག་འགྲོ་བཞིན་པ་དང་། འཛུགས་སྐྲུན་ལས་གཞི་མྱུར་ཚད་ཧ་ཅང་མཐོན་པོ་ཡོད་པ་གཉིས་ཀྱིས་བོད་མཐོ་སྒང་གི་ཁོར་ཡུག་ལ་གནོད་སྐྱོན་བྱུང་ཚད་ལྡབ་གཉིས་ཀྱི་འཕར་ཆ་ཕྱིན་ཡོད་པར་གསལ་སྟོན་བྱས་པ་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་གནས་འཐུས་མི་གི་ཚོགས་འདུ་སྐབས་8པ་གི་ཚོགས་དུས་ལྔ་པ་དེ་བཞིན་སྤྱི་ཚེས་20ཉིན་ནས་བཟུང་ཉིན་གྲངས་གསུམ་གྱི་རིང་ལ་ས་གནས་གྲོས་ཚོགས་ཀྱི་ཚོགས་ཁང་ནང་འགོ་འཛུགས་གནང་ཡོད་པ་དང་། ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་མགུ་རུ་རྒྱལ་མཚན་ལགས་ཀྱིས་ཡོངས་ཁྱབ་གཏམ་བཤད་གནང་བའི་ནང་། ད་ལྟ་བོད་ནང་གི་འདན་མ་གི་གནས་སྟངས་ལ་བློ་འཚབ་ཆེན་པོ་ཡོད་སྐོར་གསུངས་འདུག། ཚོགས་གཙོ་གིས་བོད་ནང་གི་སེར་ཤུལ་འདན་མ་རུ་རྒྱ་ནག་གཞུང་གིས་ཞི་རྒོལ་བ་མང་ཚོགས་ལ་ཁྲིད། གང་བྱུང་མེ་མདའ་བརྒྱབ་པ་སོགས་དྲག་གནོན་ཤུགས་ཆེ་བྱས་པའི་འོག་བོད་མི་གསུམ་རྐྱེན་ལམ་དུ་བཏང་བའི་ཆེས་ཛ་དྲག་གི་གནས་ཚུལ་ཐོན་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མི་རིགས་ཐོག་ལ་འདི་འདྲ་གི་ཚད་ལས་བརྒལ་བའི་དྲག་གནོན་གྱི་བྱ་སྤྱོད་དེ་ངེས་པར་དུ་མཚམས་འཇོག་བྱེད་དགོས་ལ། རྒྱལ་སྤྱི་གི་ཚོགས་སྡེ་ཁག་ནས་ཀྱང་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་རྒྱུ་དང་ཆབས་ཅིག་གསར་འགོད་པ་གནས་ཚུལ་རྟོག་ཞིབ་ཆེད་དུ་བོད་ནང་དུ་ཆེད་གཏོང་གནང་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན་ཞེས་སོགས་གསུངས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་བཤད་མཚམས་དེ་དེ་ཙམ་བཞག་གི་ཡིན། ང་ཚོ་རྗེས་མ་གི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་ཆེ།